What's up, people? Good morning. ལྷན་རྒྱས། Welcome, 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 welcome back my new episode. ཡ་ད་ད་རིང་གི་ཝི་ལོག་འདི་རྣམ་པ་ཚོ་དང་མཉམ་དུ། ཨ་བ་ཀུན་དགའ་ལ་ད་ལྟ་ཁྱོད་རང་ཚོ་གསར་པ་ད་ལྟ་ལྟ་འདོད་ན་བུ་དེ་འདྲ་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན་གནང་རོགས་གནང་རོགས། ད་ད་རིང་གི་ཝི་ལོག་འདི་ག་རེ་ཡིན་མིན་ཕ་དང་བུ། ང་གཉིས་སིང་ལ་རེད་ལེ་གོ་འདོད་རེད། ཤིང་ནགས། ཤིང་ནགས་ལ་འགྲོ་ནས་སིང་ལ་རེད་ལེ་རི་དྭགས་རྒྱག་རེད་ལེ་ད་དེ་རིང་། ཡ་ད་ད་རིང་དེ་རིང་འགྲོ་གི་ས་འདུག་ཅིག་ད་རིང་གི་སློབ་གྲྭ་གི་ཤེས་རིག་གི་ཅིག་ག་ལོག་རེད་ཕ་མེས་དང་མཉམ་དུ་གི་ལས་གཞི་དེ་ད་ད་རིང་འདུག་ཕྱིན་ནས་ཉི་མ་གསུམ་པ་དེ་ཆགས་འགྲོ་རོ། སྤྱི་བཏང་ནས་འདི་ངས་ལ་རྣམ་པ་ཚོ་བརྙན་ཐུང་མཐོང་ཡོད་རེད་རོ། ང་ཚོ་གཞིས་ཆགས་ཀྱི་ས་མིན་འཕྲིན་ལས་ཁོ་རང་ཚོ་རྒྱག་གོ་རེད། ཡ་ཡ་ཨ་ནི་འོན་ཏེ་གི་ད་ད་ལྟ་ད་ད་རིང་ང་འདུག་ཕྱིན་ནས་ཕ་མེས་ཚོ་ཆུང་རྒན་འདི་ཁྱེད་ཡོད་དུས་ཙམ་པ་ལ་ད་ད་ལྟ་ང་ཡང་མཉམ་དུ་ཅིག་འགྲོ་གི་ཡོད་རོ། སེམས་ཅན་དེ་ཚོ་ལ་པར་རྒྱག་རེད། ཨོ་པར་རྒྱག་རེད། ཨོ་ཁེ་ལེཊས་སི། ཨ་ནི་ལྟ་བ་ང་ཚོ་ག་བ་འགྲོ་གི་འདུག་ཤིང་ནགས་ནང་འགྲོ་ཡ་རེད། ད་ག་བ་སླེབས་ཀྱི་འདུག་རྣམ་པ་ཚོ་ལ་ངས་སྟོན་གྱི་འདུག་ཆེ་རོ། བུ་རོ་ལགས་ཀྱི་སློབ་གྲྭའི་ངོས་ནས་ག་རེ་བྱེད་ཀྱི་འདུག་ཟིང་ག་རེ་ལངས་ཀྱི་འདུག་ཤིང་ནགས་ནང་ལོགས་ལ་ཤིང་ནགས་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་ང་ཚོ་སྟོན་དགོས་ལེ་རྣམ་པ་ཚོ། ཨའོ་ཀུན་དགའ་ཕེ་མི་ལི་མེམ་བར་སི་ལ། ཤིང་ནགས་རི་གི་མ་འགྲོ་ཡ་རེད། ཨོ་ཁེ་སོ་ཡ་ཨ་ནི་རྣམ་པ་ཚོ། I'm really excited. སོ་ཡ་ཨ་ནི་ང་ཚོ་ཐོན་འགྲོ་གོ་ད་བརྒྱད་དང་སྐར་མ་20་ལ་སློབ་གྲྭ་འབྱོར་ལ་སོ། I wanna see the wild wolf. Oh my God, you just wanna see the wolf. No, anybody, so anybody, so many jungle, you know, man. Okay, ཨ་ནི་རྣམ་པ་ཚོ་སྟོན་སྟོན་ཆུ་བ། ཁབ་ཏུ་སློབ་གྲྭ་བྱེད། Okay. ང་ཚོ་རེ་ཌི་བྱེད་དགོས་རེད། ང་ཚོ་པེ་ང་ཚོ་ད་ད་རེད་ལེ་ད་སིང་ལ་རེད་ལེ་ད་ད་རེད། ལ་ཨ་ཙི་ཀུ་ཅག་ལ་ད་ད་ཁོང་ཚོ་གསུམ། ག་རེ་བྱེད། ཨོ་ཁེ། ངའི་སྦག་སྦག་ཕ་གིར་བཞག་འདུག་ཡ། དམ་པ་ཅིག་ཡ་ཡ་རྣམ་པ་ཚོ། Let's see. ཡིན་ནའི་སྐུལ་ད་དེ་སློབ་གྲྭ་འདུག་སླེབས་ཚར་ཡོད། ཨ་ནི་ད་དེ་དེ་རིང་དམག་རྒྱག་འགྲོ་རེད་ལེ། ང་ཚོ་གོ་འགྲོ་རེད། སྤུ་རོ་ལ་སློབ་གྲྭ་འདུག་ཕྱིན་ནས་དམག་རྒྱག་འགྲོ་རེད་ལེ། དམག་ག་བ་རྒྱག་རེད། ཤིང་ནགས་ནང་ལ་འགྲོ་རེད་ལེ། ད་ག་ཅི་ལབ་ན་རོ་ད་རིང་ཕ་མའི་ཚོགས་ཆུང་དང་སློབ་གྲྭ་གི་འདུག་ཕྱིན་ནས་ལས་འགུལ་སློབ་སྦྱོང་ག་རེ་ཤེས་རིག་ག་རེ་ད་འོ་པ་ད་ནི་ཧམ་གོ་རོ་ག་རེ་ཡིན་མེད་ད་འདུག་ཕྱིན་ད་རིང་ཤིང་ནགས་ལ་འགྲོ་རེད་ལེ། དེ་ first of all ཨ་ནི་ང་བ་ཅེ་བེ་སིང་ལ་རེད་ལེ་གོ་ར་དེ། སིང་ལ་རེད་ལེ། ད་དེ་འདུག་ཕྱིན་དེ་ཡོད་ད་ལེ་དེ། དེ་ཨར་ཕྱིན་ནས་ཡོད་རེད་ལེ། འདི་ད་ད་ཝེ་གྲ་སྒྲིག་རོ། མེ་མདའ་ཁྱེར་ཡོད། མེ་མདའ་དེ་ཚོ་ཁྱེར་ཡོད། སེམས་ཅན་དེ་སེམས་ཅན་དེ་འདྲ་སླེབས་པ་ཡིན་ན་ཞུ་ཡས་དེ་འདྲ་ཕན་ཐོགས་རེད། ད་ཁྱེར་ཡོད་ལག་ཆ་དེ་ཚོ། ལག་ཆ་ཁྱེར་ཡོད། ཁྱེར་མེད། པུ་རི་ཨ་ལུ་རོ་ཁྱེར་མེད་བས། ཝེ། ཁུ་སུ་རེད། ཞྭ་མོ་པི་ད་གང་ཅོ་སོང་ཕེ་ནི་ལེ། པར་རྒྱག་རེད་ཟེར། པར་རྒྱག་རེད། པར་རྒྱག་གང་ད་དེ་ད་ད་ང་ཚོ་ཏེར་བྱེད་རེད། ད་འདུག་ཕྱིན་ད་ག་རེ་ཁྱེར་འདུག་ག་རེ་ཁྱེར་མི་འདུག་ལྟ་རེད་ལེ། ད་ད་རིང་ནམ་རྒྱུན་དེ་རིང་ཤིང་ནགས་ལ་ག་རེ་བྱོས་རེད། རྒྱ་གར། རྒྱ་གར། རྒྱ་གར་བྱོས་རེད། ཨ་ནི། རྒྱ་གར་ལ། རྒྱ་གར་བྱོས་རེད་ལེ། Absolutely you are right. དངོས་གནས་འོ་ར་འདི་སིང་ལ་རེད་ལེ། ཨོ་ཁེ། ང་ཚོས་ཁྱིམ་ཚང་བྱོས་རེད་ཅེས་ལ་དེ་ཀུན་ཀྱང་ག་བྱོས་ཡིན་པས། ཕོ་རོག་ག་ཕོ་རོག་བྱོས་ཡིན་པས། Oh my God. ཡ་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 རྣམ་པ་ཚོ་ད་ངས་སྟོན་གྱི་འདུག་ཆུ་ད་རིང་སྤུ་གུ་གི་ཨེག་སའི་ཊིང་ད་ཡོད་དུ་ཡོད། གཟའ་སྤེན་པ་གི་ཨེག་སའི་ཊིང་དེ་ད་དེ་ཕ་མ་ཡོད་རེད་ལེ། ཊེ་ལེན་ཊི་སྟོན་མཁན་དེ་ད་ཡོད་རེད་ད་ལེ། འདི་གདོང་པ་བཀྲུས་ཡོད་མ་ཤོད་ཤོད་ཡོད་རེད། ང་ཚོ་ཚོགས་གཙོ་ལ་རེད་ལེ། འདི་དེ་ང་ཚོའི་གི་འདི་རེད། ཡོད་ན་མེད་ན་ཨ་ཡོད་ན་ད་ཡོད། སིང་ལ་རེད་ད། ད་རིང་སིང་ལ་རེད་ད། ངོ་ནས་འོར་ཤིང་ན། ཨོ་ཁེ། ཡ་ཡ་ཡ་ཨ་ནི་སྟོན་གྱི་འདུག་ཆུ་བ་རྣམ་པ་ཚོ། Really excited. ཨ་ནི་བྷའི་ཚང་མ་ང་ཚོ་མཇལ་དགོས་ལ། ཤིང་ནགས་ལ་མཇལ་དགོས་ལ་ད། དོ། སྐད་ཆ་སྐད་ད་བྲེག་པ་ས་མེད། ཤིང་ནགས་ལ་མཇལ་དགོས། ཡོད་རེད་ལེ། ཊའི་གར་རེད་ལེ། འདི་བུ་བསྟན་དར་གི་བུ། ཨོ་ཁེ། ཡ་ཡ་ཨ་ནི་སྟོན་གྱི་འདུག་ཆུ་བ་ཁབ་ཏུ། འདུག་ཕྱིན་གྲ་སྒྲིག་བྱེད་ཀྱི་འདུག་རྒན་ལགས་ཀྱིས་འདུག་ཕྱིན་འདི། ཕ་མའི་ཚོགས་ཆུང་ངོས་ནས་ཇུས་ད་འདི་གྲ་སྒྲིག་བྱེད་ཀྱི་འདུག་སོ་སོ་བྱེད་ཀྱི་འདུག་ཡོད་རེད་ལེ། སྤུ་གུ་བེག་རེ་རེ་ནང་ལ་ཌའེཊ་ཌའེཊ་ཌའེཊ། ཧའི་ཀིང་ཌའེཊ། ཡོད་རེད་ད། ཧའི་ཀིང་ཌའེཊ་འདི་ཡོད་རེད་ད་ལེ། འདི་སོ་སོ་བྱེད་འདི། ཧའི་ཀིང་ཌའེཊ་འདི། སིང་ལ་རེད་ལེ་ད། Excited, really excited. འདུག་མི་འདུག་ཚོར་བ་ག་འདྲ། ཚོར་བ་ག་འདྲ། སྐྱིད་པོ་འདུག་ཨོ་ཁེ། ཡ་ཡ་ཡ། ཝེ་ཚོར་བ་ག་འདྲ་འདུག་ད་རིང་ཧའི་ཀིང་དེ་ཚོར་བ་ག་འདྲ་འདུག་ཚོར་བ་ག་འདྲ་འདུག་སྐྱིད་པོ་འདུག་ཨོ་ཁེ། ཉི་མ་རྒྱག་གི་ཉི་མ་རྒྱག་གི་སྐྱིད་པོ་འདུག་ལ་འོར་ཁ། ད་ལྟ་ཡར་འགྲོ་ར་འགྲོ་ར། Hero Brian. Let's go. Let's go, baby. ད་ད་མེ་ནམ་ལེན་ད་ད་ལེན་ད་དེ། སྐམ་པོ་བཟོ་ཡར་ད་དེ་རིང་ཀི་ལོ་5་བཅག་ཡར་ད་གྷ་རན་ཊི་རེད་ད། ཀི་ལོ་5་གྷ་རན་ཊི་བཅག་ཡར་ད། དེ། ག་ལེན་ད་མེ། ཨོ་ཁེ། ཡོར་ད་ཡོར་ད་དེ། ཇུས་དེ། སིང་ལང་སོ་ལ་ཡིན་ད་སིང་ལང་ཡར་ད་ད་རིང་། རི་གང་འགྲོ་རི་དྭགས་རྒྱག་རེད་ལེ། ད་དེ་ཕྲུ་གུ་པུ་ར་རི་ལི་ཨེག་སའི་ཊེཌ་དངོས་གནས་འོར་ཚང་མ་ཡོད་སྐྱིད་པོ་འོར། ད་ད་རིང་གི་ཉིན་མོ་དེ་རུ་ཁོ་རང་ཚོ་དངོས་གནས་ཁོ་རང་ད་ཅིག་སེམས་པ་ནང་ལོགས་ལ་ག་རེ་བསམ་བསྡད་ཡོད་ད་དེ་གང་ཞིག་ཡོད། ད་དེ་འདི་ནས་ཡར་འགྲོ་གི་རེད་བ་རི་སྒང་ལ། ཨ་ནི་ཁོ་རང་ཚོ་ཧ་གོ་གི་རེད། ད་ད་རིང་གི་ཅིག་ཁ་ལོ་སློབ་གྲྭའི་གི་ལས་འགུལ་དེ་དེ་དང་པོ་རེད། ཨོ་ཁེ། སོ་ཡ་ད་ཚང་མ་རི་ལི་ཨེག་སའི་ཊེཌ། ད་ཁོ་རང་ཚོ་སྐྱིད་པོ་ག་འདྲས་ཡོད་མེད་ད་དེ་རི་སྒང་སླེབས་ནས་ཧ་གོ། ད་ཁོ་རང་ཚོ་ག་འདྲས་ཚོར་བ་སླེབས་ཀྱི་ཡོད་མེད་རོ། ག་འདྲས་ཆགས་ཀྱི་འདུག་རྔུལ་ནག་ག་ཚོད་ཐོན་གྱི་འདུག་ཨ་ནི་ད་ག་འདྲས་ཁྲིད་ཀྱི་ཡོད་མེད་ད་དེ་པུ་ར་ཁོ་རང་ཚོ་ཧ་གོ་འགྲོ་གི་རེད། ཨོ་ཁེ། ད་དེ་ངའི་བུ་ཨ་ནི་ཀུན་ཅག་ཨོ་ཁེ་རེད། ཨོ་ཁེ། དེ་རིང་ར་ག་རེ་ལ་ཚོར་བ་ག་འདྲས་འདུག་ཚོར་བ། ག་ཅི་ག་འགྲོ་ད་རེས་ཤིང་ནགས་ལ་ག་ཅི་འགྲོ། ཤིང་ནགས་ལ། ཨོ། མཆོད་རྟེན་དང་། སེམས་ཅན་པར། སེམས་ཅན་པར་ཐད་ཀ་འགྲོ་རེད། སེམས་ཅན་པར། སེམས་ཅན་པར་རྒྱག་ག་འགྲོ་རེད་ད། སེམས་ཅན་པར་རྒྱག་ག་འགྲོ། ཨོ་ཁེ། ཡ་ཡ་ཡ། ཡར་ད་ཡར་ད་དེ་ཡར་ད་དེ། ཨོ་ཁེ་དེ་ཨང་ད་ད་ཁོ་པ་སྐྱིད་པོ་ད་ཡ་སྐྱིད་པོ་ད་སེམས་པ་ད་ཡོ། ད་རིང་ད་ཡོ་ཨ་ཁུ་ཡོ་སྨྱོན་པ་རེད་ད་གང་ཟག་བིལ་ཀུལ་ཅིག་ཁ་ལོ་ད་ཁོ་རང་ཚོ་ད་སློབ་གྲྭ་ནང་ད་ནི་ཧའི་ཀིང་དེ་འདྲའི་ཊེ་ཀིང་འགྲོ་ཡ་དེ་འདྲའི་ད་ད་རེས་ལོ་འདི་གི་ད་རེས་དང་པོ་འགྲོ་ཅིག་ཡིན་བསམ་སོང་ཡོ། སོ་ཡ་ཡུ་གའི་སི་ཨ་ནི་ཕའི་ནལ་ལི་རི་སྒང་སླེབས་ར་ཨ་ནི་ངས་རྣམ་པ་ཚོ་སྟོན་སྟོན་བྱེད་གོ། ཨོ་ཁེ། དམག་མི་བཏང་ཡ་རེད་ད། ཊེ་ནིང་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 ། ནང་ང་མ་བབས་སྟངས་དེ། བབས་སྟངས་དེ་བབས་སྟངས་དེ་ད་མེ་ཌམ་ཁྱོད་རང་ཨ་ལོ་རྒྱ་སར་ད། ད་མ་ནི་མ་ལེ་ས་སྟེ། Oh my God, yeah. What interesting, yeah. དེ་མེ་ཌམ་བབས་སྟངས་ནས་ཕྱིན་པུ་ར་ལབ་གི་འདུག་ད་རྐང་པ་བབས་སྟངས་ནས་ཕྱིན། དེ་ཡོད་ད། བབས་ བཏང་ནས་ཕྱིན་ནས་སྤུ་ར་རྣམ་པ། ཌེ་སི་ཊི་ནེ་ཤན་གསུམ་པ་དེ་སླེབས་ད་དེ། ཡུལ་ལྗོངས་ལྟ་དང་དངོས་གནས་ཁོ་རང་སྒོམ་རྒྱག་ས་ས་ཆ་རང་རེད་དཀོན་མཆོག་ཕུ་རོ་ལ་ཡོར་ད་དེ་མེ་ཌི་ཊེ་ཤན་བྱེད་སྟངས་ས་ཆ་དེ་འདྲས། ཁོར་ཡུག་སྐྱིད་མདོག་ཁ་པོ། ད་དེ་ལ་ཉང་རེད་ལ་ད་དེ་རིགས་ཀྱི་འོ་མ་དེ་དང་ཇ་པ་ཏི་དེ་བཏུང་ཡ་རེད་ཇ་བོད་ཇ། རོ་རོ། དེ་ལ་དེ་གསང་སྤྱོད་ཡག་པོ་བཟོས་ཤག་ད་དེ་པབ་ལིག་ཊུ་རི་སི་ཊི་སླེབས་ས་འགྲོ་ཅིག་སར་ད་ཡུལ་ལ་ད། ཨ་མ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 ་ད་ངས་རྣམ་པ་ཚོ་སྟོན་གོ་ར་ད་ངས་འདུག་ཕྱིན་དེ་ཨབ་ཌེ་ཊི་མཉམ་དུ་ར་ད་ཁྱེད་རང་ཚོ་ཡོང་ན་འགྲིག་གོ་ར་ད་དེ་ལ་ནེག་སི་ཊའིམ། ཨོ། ད་ཆུ་དེ་ཚོ་གཏོང་མ་ཤེས། ད་ཆུ་དེ་ཚོ་གཏོང་མ་ཤེས། པ་ནི་པི་ནེ། ད་འཛོམས་ཚོ་ལ་ཡིན་ད་དེ་ད་ག་ཡུལ་ལྗོངས་དེ། ད་རེད་ནས་ད་དེ། ད་ཡུལ་ལྗོངས་གཉིས་པ་ད་གསུམ་པ་དེ་རེད། ད་དེ་ཌེ་སི་ཊི་ནེ་ཤན་ད་ང་ཚོ་ག་འདྲ་ཅིག་ལ་བཀག་ཤག་ད་དེ་བ་ད་སྟག་ཡོང་བའི་ཉེན་ཁ་ཡོད་རེད། ད་དེ་བ་ལ་ཁོང་ཚོ་སོང་། སྟག་དང་གླང་ཆེན་དེ་ཚོ། ད་སྟོན་སོ་ལེན་དེ། ངའི་བེག་ནང་ལ་བཅུག་པ་ཅིག་ཡོད་རེད། རེད་རེད་ལེ། ཇི་ལི་ཅིག་རེད་ལེ། ད་ག་རེད། ད་རེ་ཆེ་དེ་ཤ་ཆེ་དེ། རེ་ཆེ་དེ། ད་ཇུས་བཏུང་གི་རེད། ད་ཕུ་རྒྱ་ཇོ་དེ་ཚོའི་བརྙན་པར་དེ་འདྲ་དེ་ལ་སློབ་གྲྭ་གི་བིལ་ཀུལ་དེ་རེད་ད། འོན་ཏེ། དེ་ས་མེ་ཊི་ལེ་བཟོ་ན་ལེ་ད་ཡང་སོ་སོ། ཉི་མའི་དུས་ཚོད་ལ། ད་ས་བརྙན་འཕྲིན་ཡོད་རེད་པས། ལག་ཐོག་ཁ་པར་ཡོད་རེད་པས། ཡོད་མ་རེད་པ། ཨ་ནི་དེང་སང་གི་དུས་ཚོད་ནང་བཞིན་པ་ལྕང་པ་གླིང་ག་དེ་ཚོ་རེད་པ། ཚུགས་དེ་འདྲ་ཡོད་རེད་པས། ཡོད་མ་རེད་པ། ཨ་ནི་དེ་དུས་སྒང་ལ་ཤིང་སྡོང་དེ་འདྲའི་སྒང་ལ་ཁོང་ཚོ་རྩེད་མོ་རྩེ་ས་ག་པར་རེད། ཤིང་སྡོང་འོག་དང་ཞིང་ཁ་དང་དེའི་དེ་བ་ལ་རྩེད་མོ་རྩེ་ནས་བསྡད་ཀྱི་རེད་པ། ཨ་ནི་ད་ལྟ་ག་རེ་མགྱོགས་པ་གཡུག་པ་ཞིག་བ་གི་ནང་ལ་དང་ཤིང་སྡོང་གཡུག་ཡ་དང་དངུལ་གྱི་ཁོ་ལི་རྒྱག་ཡ་དང་ཐེ་པེ་རྩེ་ཡ་དང་རྩེད་མོ་རྩེ་དང་ཨ་ནི་ཚང་མ་ལ་ཅི་རེད། དེའི་དེའི་རྩ་བ་དེ་དང་མ་ལ་ཨ་ནི་ལས་རྩ་བ་གཉིས་ཚུད་ཡ། ཨ་ནི་ད་དེའི་བ་རི་མོ་ཡོད་རེད་པ། དེའི་དང་ཨ་ནི་དེའི་བ་ལ་ཚང་མ་ལས་ད་ཚུད་ཡ་ཉི་མ་གཉིས་ཀ་ཁོ་ཚོ་ག་རེ་ཤིང་སྡོང་བ་ལ་རྩེད་མོ་རྩེ་ནས་བསྡད་ཀྱི་རེད། ཡ་ཡ་ཡོད་མ་མ་ཡོད་དེའི་བ་ལ་ར་ཤིང་ཁ་དང་དེ་ཡོད་རེད་པ་ཤིང་ནགས་ཀྱི་ལ། ད་དེང་སང་ཡིན་ན་ག་ཅིག་ཡོད། ནང་ལ་འཛུལ། ལག་ཐོག་ཁ་པར་དེ་བལྟས་ར། ལག་ཐོག་བཏང་བ་ར། ཕུ་རོ་ལ་ལས་བྱིའུ་སྙིང་རྗེ་མོ་དེ་འདྲ་འདུག་ད་མིང་གོ་མ་མྱོང་ཙང་ཧོན་བིན་ལབ་འགྲོ། ད་རེས་མེ་ཌམ་མཉམ་དུ་ང་གཉིས་འགྲོ་གི་ཡོད་རེད་པ། ད་དེ་འདུག་བྱས་ནས་ང་ཚོ་ཧའི་ཀིང་འདུག་ཚར་རེད། ད་མོ་རང་མེ་ཌམ་མོ་རང་སྤྱིར་བཏང་ནས་སློབ་གྲྭ་ཨིན་ཇི་མེ་ཌམ་རེད་ཡོ། ད་ད་རིང་སྤུ་གུ་མཉམ་དུ་འགྲོ་ནས་ཚོར་བ་ག་འདྲས་འདུག་ད་ཅིག་ཚོར་བ་དཔེ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་འདྲ་མི་འདྲ་མཐོང་སོང་། མེ་ཌམ་དེ་ལ་ཐེངས་དང་པོ་འགྲོ་གི་ཡོད་ཀྱི་སྔོན་མ་འགྲོ་ཚར་ཡིན་ཚར། འགྲོ་ཚར་ཡིན། ཚར་གཅིག་འགྲོ་ཚར་ཡིན། ཚར་གཅིག་འགྲོ་ཚར་ཤག་རེད་པ། ད་ད་ལྟ་ཁོ་རང་སྤུ་གུ་ལ་ཅིག་ད་ སློབ་སྦྱོང་སྤྲད་ཡ་ཆེད་དུ་ཤིང་ནགས་ནང་ག་རེ་ག་རེ་མཐོང་གི་ཡོད་མེད། ལག་མཐིལ་དང་དེ་པུ་ར་ཅིག་མཐོང་འགྲེལ་བཤད་རྒྱག་ཡ་རོ། ད་འཚོ་བ་འདྲ་བོ་ཅིག་ག་ལོ་ད་ཅིག་བཤད་འགྲོ་གར་དུ་ད་དེ་ན། སྤུ་གུ་ལ་འདི་ཁྲིད་དགོས་རེད་ལ། སྤུ་གུ་ལ་འདི་ཁྲིད་དགོས་གལ་ཆེན་པོ་དཔེ་རེད་ཤག་སྤུ་གུ་གི་ཤེས་ཚད་ཤེས་ཡོན་ཚང་མ་གོང་ལ་འཕེལ་རྒྱས་འགྲོ་གི་རེད་བ། རེད་རེད། སྤུ་གུ་དེ་འདྲ་ཁྲིད་ཡ་དཔེ་གལ་ཆེན་པོ་རེད། ཨ་ནི་མ་ཤེས་པ་ཚང་མ་གསར་པ་དེ་ཚང་མ་ཤེས་ཀྱི་འདུག་བ། རེད་རེད། དེ་ན་ད་ཡི་བྱ་སེའུ་བྱ་སེའུ་ཆུང་ས་ཧོན་བིལ་ལ་ཧོན་བིལ་ཡ། ཚང་མ་ཤེས་ཀྱི་འདུག་བ། ཧོ་ཧོ་ཧོ། སྤུ་གུ་ལ་ཡར་མར་ཁྲིད་ཡ་དེ་གལ་ཆེན་པོ་རེད། ཨོ་ཁེ། དེ་རེད་ལེ། ང་ཚོ་མེ་ཌམ་གྱིས་ཨིན་ཇི་མེ་ཌམ་ཙོག་ཙོག་བྱས་ནས་ལབ་གི་རེད་ལེ། ཨ་དེ། ད་ང་ཚོ་འགྲོ་དེ། ལབ་དེ་དེ་ལབ་དེ་དེ། ད་དེ་གཉིས་ཀྱི་དང་གི་ནས་མེ་ཌམ་ཏག་ཏག་བཟོས། དྲི་བ་སྐོར་བསྐོར་ནས། སྐྱེལ་སྐོར་བསྐོར། དེ་ཚེ། ཝེ། ག་རེ་ག་རེ་དྲི་བ་བསྐོར། སྐྱེའུ་ཆུང་ཙ་ག་རེ་སྐྱེའུ་ཆུང་ཙ་སྐྱེའུ་ཆུང་ཙ། སྐྱེའུ་ཆུང་ཙ་ག་རེ་མཐོང་། ཤིང་ནགས་ལ་ག་རེ་མཐོང་། ཤིང་ནགས་ལ་ག་རེ་མཐོང་། ག་རེ་ཨ་ལོ་ཤིང་ནགས་ན་ག་རེ་མཐོང་ཟེར། ཁ་ཁུ་མཐོང་བ་དེ། དེ་བྱིའུ་དེ་མིང་ག་རེ་ནི་བྱིའུ་དེ་མིང་། ང་རྨ་བྱ། རྨ་བྱ་རེད། ཕོ་རོག་གཞན་པ་ག་མཐོང་། གཞན་པ་ག་མཐོང་སུ་ཝེ། ཤིང་ནགས་ན་ག་རེ་མཐོང་། དེ་རིང་ག་རེ་མཐོང་། ག་རེ་མཐོང་། ཤིང་ནགས་ལ་རྨ་བྱ་མཐོང་སོང་ང་། རྨ་བྱ་བྱས་ཨ་ནི། རྨ་བྱ་བྱས། ཨ་ནི་སེར་བྱིའུ་ཞིག་མཐོང་། བྱིའུ་མཐོང་སོང་། ཨིན་གེ། བྱིའུ་མཐོང་སོང་ཡང་། ཨོ་ཁེ། འདི་ལ་རོ་ཨ་སི་ལི་ཀ་ལེ་དངོས་གནས་ཁོ་ར་འདུག་ད་དངོས་གནས་ཁོ་ར་ཡོད་ད་རེ་རེ་ཕྱིན་འགྲེལ་བཤད་རྒྱག་དགོས་ད་དེ་འདི་ན་ཆུ་འདུག་དེ་འདི་ན་ཆུ་ཡོད་ལ་འགྲེལ་བཤད་རྒྱག་དགོས་དེ། ང་ཆུ་ལ་འགྲོ་ཡིན། དེ་ང་ཆུ་རེད་ཆུ་ཁམས་པ་ཡིན་ད། ཆུ་མིག་རེད་ད། ཆུ། ང་ཚོས་ཆུ་འཐུང་། ཆུ་མིག་རེད་ཆུ་མིག་ཆུ་ཡོད་ཁྱི་ཡོད་བེག་ནང་ཁྱི་མེད། ང་ཆུ་འཐུང་ང་ཆུ། ཆུ་འཐུང་ངེས་རེད་པ་དེ། མ་རེད་མ་རེད། ག་ལེ་རེད་རྒན་ལགས། ད་དེ་མ་གཏོང་བའི་ད་ཀུ་ཅོ་སང་ཉིན་འཕྲོད་བསྟེན་སྨན་ཁང་འགྲོ་ཁེ་ཡོང་། སང་ཉིན་འཕྲོད་བསྟེན་སྨན་ཁང་འགྲོ་ཁེ་ད་དེ་གཏོང་ནས་ཨ། ཀུ་ཅོ་ཅོ། ཡ་ཡ་ཡ། ཡོར་ད་དེ། ཤིང་ནགས་དེ་རྒྱམ་དེ། ད་རིང་སྐོར་ར་ཤུགས་རྒྱག་ཚར་ཡིན་པ། ཉིན་གུང་ཆུ་ཚོད་12་ཏག་ཏག་ཟིན་ཤག་ཨ་ནི་དེ་སྤུ་གུ་སྐོར་ར་འདུག་ཕྱིན་འགྲོ་བསྡད་ཡོད་རེད་ད། ད་རིང་ཝོག་ཧའི་ཀིང་ཡག་པོ་ཆགས་སོང་། ད་གོམ་པ་རྒྱག་ནས་ཝོག་ཡག་པོ་འགྲོ་ཡིན་ད་དངོས་གནས་ཁོ་རང་། ད་ཉིན་གུང་ཁ་ལག་ཡག་པོ་སྐྱོབ་རོགས་ཨ་ནི་ཉལ་བསྡད་རེད་ད། ད་པུ་ར་ད་དེ་སོབ་སོབ་བྱས་ནས་མདུན་དེ་ང་ཚེ་པའི་ཁོང་ཚོ་པུ་ར་འགྲོ་བསྡད་ཤག་སྤུ་གུ་པུ་ར་ད། དེ་ཡང་འདི་སྒང་དེ་འདི་རེད། ང་ཚོ་སློབ་གྲྭ་གི་རྡོ་བ་རྒྱལ་གི། རྡོ་བ་རྒྱལ་ལ་རེད། རྡོ་བ་རྒྱལ་ལ་གའིཌ་བྱེད་དགོས་རེད། One hour later. Yeah, you guys, finally དེ་འདུག་ཕྱིན་ནས་ང་ད་ལྟ་དེ་ང་རང་ཟ་ཁང་མདུན་དེར་བསྡད་ཡོད་རོ། ཨ་ནི་མེ་ནམ་ཏི་སེ་དུ་ཀུ་ཅི། ཟ་ཁང་མདུན་དེར་སླེབས་ཚར་ཡོད་རོ། ཨ་ནི་རྣམ་པ་ཚོ་གི་ཕལ་ཆེར་བརྙན་ཐུང་འདི་ཕལ་ཆེར་སྤྲོ་བྱུང་རེ་བ་ཡོད་རོ། ཕལ་ཆེར་རྣམ་པ་ཚོ་གི་སྤུ་གུ་ཁ་ཤས་དེ་ལྟ་ཡོད་ཀྱི་རོ། སྤུ་གུ་གི་ང་ཚོའི་སམ་བྷོ་ཊ་གི་ཕུར་བ་ལགས་ཀྱི་སློབ་གྲྭ་གི་མདང་དགོང་གི་ལས་གཞི་དེ། ཅིག་ཧའི་ཀིང་རི་སྒང་ལ་ག་འདྲས་འཛེག་དགོས་ཡོད་མེད། ཨ་ནི་ཤིང་ནགས་ལ་ག་རེ་རག་གི་ཡོད་མེད། ཤིང་ནགས་ཀྱི་བྱིའུ་གི་མིང་ག་རེ་ཡིན་མེད། ཅིག་ད་འདི་ནང་ལོགས་ལ་དགེ་རྒན་གྱིས་འགྲེལ་བཤད་མང་པོ་རྒྱག་ཡོད་རོ། ཕལ་ཆེར་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་རོ། འོ་ན་ཁོ་ར་དཔེ་སྐྱིད་པོ་བྱུང་སོང་། མ་འོངས་པ་ཕི་ནས་ད་ང་རང་དེ་འདྲས་སྤྱིར་བཏང་ནས་ད་ལས་འགུལ་མེད་པ་བྱས་སོ་སོ་དེ་འདྲས་འགྲོ་ན་ཕི་ནས་ཧང་སང་གི་ཡག་པོ་འདུག་ཡུལ་ལྗོངས་དཔེ་སྐྱིད་པོ་འདུག་རོ། ད་ང་རང་གི་གཞིས་ཆགས་ནང་བསྡད་ཡོད་བོད་རིགས་སྤུན་ཟླ་བོད་པ་དེ་ཚོ་ལ་ཅིག་འདུག་ཅེས་ཞོགས་ཀས་སྔ་པོ་ཡར་ལངས་ནས་དེ་ནས་ཡར་ཤིང་ནགས་དེ་ནས་མར་ལམ་ཁ་འདུག་ཅིག་འགྲོ་བ་ཡིན་ན་ཧང་སང་གི་ཅིག་ཁ་ལོ་གཟུགས་པོ་ལ་ད་ཡིན་པ་བྱེད་རོ། གཉིད་དཔེ་སྐྱིད་པོ་ཤོར་འདུག་རོ། དེ་ད་རྣམ་པ་ཚོ་ཊ་རའི་བྱེད་ད་རོ། གོམ་པ་ཞིག་རྒྱག་ད་ནས་ཧ་གོ་འགྲོ་རོ། དེ་ད་མཉམ་དུ་ད་མདང་དགོང་གི་དགེ་རྒན་དེ་ཚོ་དངོས་གནས་ཁོ་རང་ཧང་སང་གི་སྤུ་གུ་ལ་དཔེ་ཡག་པོ་བསླབ་གི་འདུག་རོ། ཅིག་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རོ། དགེ་རྒན་དཀའ་ལས་ཞེ་པོ་རྒྱག་གི་འདུག་དེ་གི་བཀྲ་ཤིས་བདེ་ལེགས། ཨ་ནི་དངོས་གནས་ཁོ་རང་བུ་དེ་འདྲ་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་ནི་ཉིན་གུང་འདུག་བྱས་ནས་གསོལ་ཚིགས་དེ་ང་དང་པོ་ཁ་ལག་དེ་ང་པར་རྒྱག་རག་མ་སོང་། ཨ་ནི་ཁ་ལག་དེ་ནས་ཡག་པོ་བཟོས་ཤག་མ་གཞི་སྐུ་ངོ་ཡིན་རོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་next vlog ནང་འདུག་བྱས་མཇལ་ཡོང་རོ། ཨ་བུ་དེ་འདྲ་ད་ནི་དེ་ཟ་ཁང་རྒྱབ་དེ་ལ་བསྡད་ཡོད། ཟ་ཁང་ནས་འདུག་བྱས་ནས་བརྙན་ཐུང་བཟོ་གི་ཡོད། བརྙན་ཐུང་འདི་ད་ག་རང་མཇུག་བསྡོམས་བྱས་ཡིན་རོ། ཨ་ནི་ཚང་མ་གལ་སྲིད་སྣང་བ་འགྲོ་ཡོད་ན་comment below རོ། མཆན་རྒྱག་རོགས་གྱིས། ཨོ་ཁེ། ཨ་ནི་bye bye། ཚེ་རིང་། next vlog ནང་མཇལ་ཡོང་།